རྒྱས་སྐུ་ཁམས་བཟང་། ཡུ་རོབ་བོད་ཀྱི་བརྙན་འཕྲིན་གྱི་གསར་འགྱུར་ཞིག་ནམ་འདོད་ཁག་ཅིག་གཤམ་ལ་གསན་གཟིགས་གནང་རོགས། བོད་ཀྱི་རིག་གཞུང་དང་ཧི་མ་ལ་ཡའི་དུས་སྟོན་ཐེངས་24པ་པེ་རིས་ནང་སྐོང་ཚོགས་གནང་སོང་བ་དང་། ཧྥ་རན་སི་བོད་རིགས་ཚོགས་པ་དང་ས་གནས་གོ་སྟོན་གོ་སྒྲིག་ཚོགས་ཆུང་གཉིས་ནས་འདི་ལོའི་སྐུའི་གོ་སྟོན་གྲ་སྒྲིག་གནང་ཕྱོགས་སོགས་ཀྱི་སྐོར་སྙན་སྒྲོན་ཞུ་རྒྱུ་ཡོད། དེ་ཡང་ཕྱི་ལོ་2025ཕྱི་ཟླ་6པའི་ཚེས་20ནས་22བར་ཉིན་གྲངས་གསུམ་གྱི་རིང་བོད་ཀྱི་རིག་གཞུང་དང་ཧི་མ་ལ་ཡའི་དུས་སྟོན་ཐེངས་24པ་དེ་བཞིན་ལོ་ལྟར་བཞིན་པེ་རིས་གྲོང་སྡེ་12པའི་ཁྱབ་ཁོངས་བོ་ཨ་ཏི་བང་སའི་སྤྱི་གླིང་དུ་སྐོང་ཚོགས་གནང་སོང་བ་དང་། སྐབས་དེར་གྲོང་སྡེ་12པའི་རྫོང་དཔོན་དང་རྫོང་དཔོན་གཞོན་པ། པེ་རིས་གྲོང་སྡེ་སྤྱི་ཁྱབ་ཀྱི་སློབ་སྟོན་པ་དང་། ཝེད་ནམ་དགོན་པའི་མཁན་རིན་པོ་ཆེ། ཡུ་རོབ་བོད་མི་མང་སྤྱི་འཐུས་དང་སྦྲ་སེལ་སྐུ་ཚབ་དོན་གཅོད། ས་གནས་དོན་གཅོད་འབྲེལ་མཐུད་པ། ཧྥ་རན་སི་བོད་རིགས་ཚོགས་པ་ཁག་གི་མཛད་གཙོ་རྣམ་པ་དང་ས་གནས་ཡུལ་མི་བོད་རིགས་མི་མང་བཅས་ཁྱོན་བསྡོམས་མི་གྲངས་5000ལྷག་འདུ་འཛོམས་བྱུང་བའི་ཐོག་བོད་དང་ཧི་མ་ལ་ཡའི་ཐུན་མོང་མ་ཡིན་པའི་རིག་གཞུང་འཁྲབ་སྟོན་དང་བོད་ཀྱི་སྲུང་སྐྱོབ་ཐད་བགྲོ་གླེང་། བོད་དོན་དྲིལ་བསྒྲགས་སོགས་བྱེད་སྒོ་འདྲ་མིན་སྣ་ཚོགས་ཐོག་སྲུང་བརྩི་གནང་ཡོད་པ། སྦྲ་སེལ་སྐུ་ཚབ་དོན་གཅོད་སྐུ་ངོ་རིག་འཛིན་ཆོས་སྒྲོན་ལགས་ནས་འདི་ལྟར་གསུངས་བྱུང་། བོད་ཀྱི་རིག་གཞུང་དང་ཧི་མ་ལ་ཡའི་དུས་སྟོན་འདི་གི་ད་དམིགས་ཡུལ་གཙོ་བོ་འདི་ཨ་ནི་བོད་ཀྱི་ད་ང་རང་ཚོའི་གནད་དོན་སྒང་ལ་ད་གོ་རྟོགས་སྤེལ་ཡ་བྱས། གཙོ་བོ་འདི། འདི་མ་ཡིན་པའི་ད་ང་རང་ཚོ་དེ་ཧྥ་རན་སི་ལ་བཞུགས་མཁན་ཕྱི་རྒྱལ་གྲོགས་པོ་ཚོ་ལ་ཨ་ནི་ང་རང་ཚོ་རིག་གཞུང་འདི་ངོ་སྤྲོད་ཞུ་ཡ་དེ་རེད་ལགས། ལགས་སོ། ད་རིང་ད་འདི་ལ་ཡ་ཐེངས་24པ་འདི་ཐོག་ལ་ཡ་དམིགས་བསལ་གྱི་བརྗོད་གཞི་འདྲ་བོ་ཅིག་ག་རེ་སྒང་ལ་སྲུང་བརྩི་ཞུ་གི་ཡོད་ན། ཨ་ནི་སྐུ་མགྲོན་དམིགས་བསལ་གལ་ཆེན་མི་སྣ་དེ་འདྲ་སུ་སུ་ཡོད་རེད། ལགས་འོང་། ད་ལན་དེ་ད་ལན་གྱི་བརྗོད་གཞི་འདི་ཡིན་པ་ཡིན་ན་ད་ང་རང་ཚོ་སོ་སོའི་བོད་སྐད་བདག་འཛིན་བྱེད་ཡ་འདིའི་སྐོར་ལ་རེད། ཨ་ནི་ད་ལན་ད་སྐུ་མགྲོན་གཙོ་བོ་ཁ་སང་དབུ་འབྱེད་གནང་པའི་སྐབས་དེ་ཨ་ནི་ད་ང་ཚོ་ད་ལྟ་དེ་དུས་སྟོན་ཚོགས་སའི་ས་གནས་ཀྱི་རྫོང་དཔོན་ཕེབས་ཡོད་རེད། འདི་མ་ཡིན་པའི་ད་ལྟ་པེ་རིས་རྒྱལ་སའི་གྲོང་སྡེ་ལྷན་ཁང་གི་ཨ་ནི་རྫོང་དཔོན་གཞོན་པ་ཁོ་རང་ཕེབས་ཡོད་རེད། འདི་མ་ཡིན་པའི་ཨ་ནི་ཡང་པེ་རིས་གྲོང་སྡེ་ལྷན་ཁང་གི་སློབ་སྟོན་པ་བྱས། ཨ་ནི་ད་ལྟ་ང་ཚོ་ས་གནས་ཀྱི་ཡུ་རོབ་ཀྱི་ད་ལྟ་སྤྱི་འཐུས་སྐུ་ངོ་ཐུབ་བསྟན་རྒྱ་མཚོ་ལགས་བྱས། འདི་མ་ཡིན་པའི་ད་ལན་ད་ལན་ཞུས་ན་སྔོན་མ་ལོ་ཡི་ཕེབས་ཡོད་རེད། ད་ལྟ་ང་རང་ཚོ་དེ་པེ་རིས་ཀྱི་ཉེ་འཁོར་ལ་ད་ལྟ་ཝེད་ནམ་གྱི་དགོན་པ་ཅིག་ཡོད་རེད། འདི་སྔོན་མ་སྐྱབས་མགོན་རིན་པོ་ཆེ་འདི་ཆིབས་བསྒྱུར་གནང་ཡོད་རེད། འདི་བྱེད་དུས་ཨ་ནི་ང་ཚོ་ལས་ཁུངས་དང་འབྲེལ་བ་ཡག་པོ་ཞེ་དྲག་ཡོད་རེད། ཨ་ནི་འདི་ནས་བླ་ཆེན་ཅིག་དང་ཨ་ནི་ཁོ་རང་ཚོ་ད་ལྟ་སྐུ་ཞབས་དང་ཨ་ནི་ཨ་ནེ་ལགས་དེ་འདྲའི་ཁོ་རང་ཚོ་མི་གྲངས་བདུན་ཅིག་ཕེབས་ཤག་འདི་མ་ཡིན་པའི་ད་ལྟ་ང་ཚོ་ས་གནས་ཀྱི་ད་ལྟ་བོད་རིགས་ཚོགས་པ་རེད། འདི་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ་ཆ་ཚང་ཕེབས་ཡོད་རེད་ལགས། ད་ལྟ་རྩ་བའི་བརྗོད་གཞི་འདི་སྐད་རིགས་སྲུང་སྐྱོབ་རེད། ཨ་ནི་ཡིན་པ་ཡིན་ན་ད་ང་ཚོའི་འདི་ལ་རྩ་བའི་མཛད་རིམ་མང་པོ་ཞེ་ཅིག་ཡོད་རེད། ད་ད་ལྟ་ངས་གཅིག་གཉིས་ཅིག་དཔེ་མཚོན་ཞུས་པ་ཡིན་ན། ད་ད་རིང་འདྲ་བོ་ཅིག་ཡིན་ན་ང་ཚོ་ད་ལྟ་བགྲོ་གླེང་ད་ཅིང་ཉིན་གུང་བགྲོ་གླེང་ཅིག་བྱས་པ་རེད། ད་འདིའི་ནང་ལ་ད་ལྟ་སོ་སོའི་སྐད་སྲུང་སྐྱོབ་བྱེད་སྟངས་ཀྱི་ཐོག་ནས་ཨ་ནི་ང་རང་ཚོ་ད་ལྟ་བོད་ནང་ལ་ད་ང་རང་ཚོ་ཕྲུ་གུ་མང་པོ་ཞིག་ད་ལྟ་གཏན་འཇགས་སློབ་གྲྭ་ནང་ལ་ཁྲིད་ཡ་གི་གནད་དོན་ཅིག་ཡོད་རེད་བ། འདིའི་སྐོར་ལ་བགྲོ་གླེང་བྱས། ཨ་ནི་འདི་མ་ཡིན་པའི་ད་ཁ་སང་གཟའ་པ་སངས་དགོང་དག་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་བོད་ནང་ལ་བཞུགས་མཁན་གྱི་རྩོམ་པ་པོ་དེ་འདྲའི་གི་རྩོམ་གནང་པའི་ད་རྩོམ་སྒྲིག་དེ་འདྲའི་ཐོག་ལ་ཨ་ནི་ཡང་བགྲོ་གླེང་གནང་། འདི་མ་ཡིན་པའི་ད་ལྟ་གློག་བརྙན་བསྟན་ཡ། བོད་ཀྱི་ཐོག་ལ་གློག་བརྙན་བསྟན་གནང་ཡ་རེད། འདི་མ་ཡིན་པའི་རིག་གཞུང་གི་ད་ང་རང་ཚོ་འཁྲབ་སྟོན་རེད། ཨ་ནི་ཅིག་བོད་ཡིག་ནས་ཡི་གེ་སྙིང་རྗེ་མོ་བྲིས་གནང་ཡ་དེ་འདྲ་ཡོད་རེད་བ། དབྱིན་ཇི་ནས་ཞུས་ན་ཁ་ལི་གྷ་ར་ཕི་གསུང་གི་རེད་བ། འོ་དེ་འདྲའི་དང་ཨ་ནི་ད་ཨ་ནི་དཀྱིལ་འཁོར་བཞེངས་ཡ་རེད་བ། ཨ་ནི་ང་རང་ཚོ་ད་ལྟ་དེ་ད་འདི་བ་ལ་བོད་པའི་སྨན་ངོ་སྤྲོད་ཞུ་ཡ་རེད། ད་དེ་འདྲའི་མང་པོ་ཅིག་ཡོད་རེད་ལགས། ལགས་སོ། དེ་རིང་ད་ཐེངས་24པ་འདིའི་ཐོག་ལ་ཡ་ཉི་མ་གསུམ་གྱི་རིང་ལ་ཡ་རོབ་རྩིས་བྱས་པ་ཡིན་ན་མི་གྲངས་ག་ཚོད་ཙམ་འཛོམས་ཡོད་པ་རེད་ཚོད་དཔག་གནང་གི་ཡོད། ལགས་འོང་། ད་ད་ལྟ་ཕལ་ཆེར་རོབ་རྩིས་ཞུས་པ་ཡིན་ན་ཉི་མ་གསུམ་དེ་ལ་ཕལ་ཆེར་མི་5000ལས་ལྷག་ཕེབས་ཡོད་ས་རེད་ལགས་འོང་། ཧྥ་རན་སི་བོད་རིགས་ཚོགས་པ་དང་ས་གནས་གོ་སྟོན་གོ་སྒྲིག་ཚོགས་ཆུང་གཉིས་ནས་འདི་ལོའི་སྐུའི་གོ་སྟོན་གྲ་སྒྲིག་གནང་ཕྱོགས་སོགས་ཀྱི་སྐོར། ད་ད་ལོ་ང་ཚོ་ད་ལྟ་ཧྥ་རན་སི་འདྲ་བོ་བྱས་ན་ད་ལྟ་གོ་སྒྲིག་བྱེད་མཁན་དེ་ད་ལྟ་གོ་སྟོན་གོ་སྒྲིག་ཚོགས་ཆུང་བྱས། ཨ་ནི་ང་ཚོ་བོད་རིགས་ཚོགས་པ་གཉིས་ཐུན་མོང་གི་ཐོག་ནས་ང་ཚོ་དུས་སུ་གོ་སྒྲིག་བྱས་ཀྱི་ཐུགས་གཏན་འཁེལ་བྱས་དུས་སུ་ཡིན། ད་ལྟ་དེ་ད་མཛད་སྒོ་དེ་ད་ལྟ་ཉི་མ་གཉིས་འདྲ་བོ་ཅིག་ཆགས་འགྲོ་གི་འདུག་སྤྱི་ཟླ་7པའི་ཏ་རིག་5དང་6། ད་སྤྱི་ཟླ་7པའི་ཏ་རིག་5དེ་སྔོན་འགྲོ་སུ་འདྲ་བོ་ཅིག་བྱས། ཨ་ནི་སྤྱི་ཟླ་7པའི་ཏ་རིག་6དེ་ད་འཛམ་གླིང་རང་བཞིན་གྱི་ད་ལྟ་རྒྱལ་སྤྱི་རང་བཞིན་གྱི་ཁོ་ཉིན་གཅིག་དུས་གཅིག་འདྲ་བོ་ཅིག་ནི་སྐྱབས་མགོན་རིན་པོ་ཆེ་གི་ད་ལྟ་འཁྲུངས་སྐར་ཏག་ཏག་འཁེལ་བསྡད་འདུག་དེ་བྱེད་དུས་ང་ཚོ་ཉི་མ་གཉིས་དུས་སུ་བྱས་པ་ཅིག་དུས་སུ་གཏན་འཁེལ་བསྡད་ཡོད། འདི་གི་ཉི་མ་དང་པོ་དེ་ལ་ང་ཚོ་ཧྥ་རན་སི་འདྲ་བོ་ཅིག་ཡིན་ན་ད་ལྟ་ང་ཚོ་མང་ཆེ་འདྲ་བོ་ཅིག་ད་ལྟ་སློབ་གྲྭ་ཁག་དང་ང་ཚོ་སྐྱིད་སྡུག་ཁག་དང་དེ་འདྲའི་གི་གཞས་སྣ་འཁྲབ་སྟོན་གྱི་ཨ་ནི་འགོ་བཙུགས་བྱས། དུས་སུ་ཉི་མ་དེ་དུས་སུ་འགྲོ་ཡ་ཅིག་དང་། དམིགས་བསལ་གྱི་ད་དེ་ནང་ལོགས་ལ་ད་ལོ་ང་ཚོ་ག་རེ་ཡོད་ཟེར་ན། སྐྱབས་མགོན་རིན་པོ་ཆེ་གི་ད་ལོ་ངོ་90རིང་ལ་ཨ་ནི་ད་ལྟ་ང་ཚོ་ད་བོད་མི་ཚོ་ལ་ བཀའ་དྲིན་བསྐྱངས་བཞག་པའི་ད་ལྟ་ད་མཛད་རྣམ་ཟེར་ན་རེད། ད་ལྟ་བར་དུ་ཅིག་དཀའ་ལས་བསྐྱངས་བཞག་པའི་འདིའི་ཐོག་ལ་ང་ཚོ་ལས་གཞི་འདྲ་བོ་ཁག་གསུམ་གཏན་འཁེལ་བྱས་ཡོད། ད་ལས་གཞི་ཁག་དང་པོ་དེ་ག་རེ་རེད་ཟེར་ན། སྐྱབས་མགོན་རིན་པོ་ཆེ་གི་མཛད་རྣམ་དང་འབྲེལ་བའི་ང་ཚོ་ད་དྲི་བ་དྲིས་ལན་སོགས་འདྲ་བོ་ཅིག་ད་དཔེར་ན་ལོ་ངོ་90་རིང་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་ག་རེ་གནང་ཡོད་རེད། མཛད་འཕྲིན་ག་རེ་བསྐྱངས་ཡོད་རེད། དེ་འདྲའི་ཐོག་ལ་དྲི་བ་དྲིས་ལན་བྱས་བྱས། ཨ་ནི་ང་ཚོ་དྲི་བ་དྲིས་ལན་དེ་ཁག་གཉིས་བྱས། ཨ་ནི་ལོ་13་གྱི་འོག་ལ་དྲི་བ་དྲིས་ལན་བཏང་ཡ་ཡོད་པ་ཅིག་དང་། 13་གྱི་སྒང་ལ་བཏང་ཡོད་པ་ཅིག་ད་གཙོ་བོ་དེ་དེ་མང་ཆེ་ཅིག་ང་ཚོ་དམིགས་ཡུལ་གཙོ་བོ་དེ་ང་ཚོ་གཟའ་མཇུག་གི་ད་ལྟ་སློབ་གྲྭ་ཁག་ད་ཁ་ཤས་ཡོད་རེད། ད་ལྟ་ཧྥ་རན་སི་ནང་ལ་ཁོ་རང་ཚོ་གི་སློབ་ཕྲུག་དེ་ཚོ་ལ་བཏང་ཡ་བྱས། ཨ་ནི་ཁོ་རང་ཚོ་ནང་ལ་ནི་ད་ཆེ་ཅིག་དང་ཆུང་བ་དེ་གཉིས་རེ་རེ་གི་ནང་ནས་ཨང་ཀི་དང་པོ་གཉིས་པ་གསུམ་པ་བྱས་ནས། ཨ་ནི་ཁོ་ཚོ་དྲི་བ་དྲིས་ལན་གྱི་ནང་ལོགས་ལ་ད་བྱ་དགའ་ཐོབ་མཁན་དེ་ཚོ་རིམ་པ་གསུམ་གྱི་བྱ་དགའ་སྤྲད་ཡ་བྱས། ཨ་ནི་ཡང་ཕྱོགས་གཅིག་ནས་སྐྱབས་མགོན་རིན་པོ་ཆེའི་མཛད་རྣམ་དང་ད་མཛད་རྗེས་དང་འབྲེལ་བའི་ཨ་ནི་སྒྱུ་རྩལ་གྱི་ད་སྒྱུ་རྩལ་ལབ་ནས་ད་རི་མོ་གི་འགྲན་བསྡུར་གྱི་ལབ་ནས་ཡང་ད་ལྟ་ད་ག་རང་ཁག་གཉིས་ད་ལྟ་ང་ཚོ་བྱས་བྱས། ལོ་13་གྱི་འོག་ལ་བྱས་བྱས། ལོ་13་གྱི་སྒང་ལ་ཡོད་པ་བྱས་བྱས། འདུག་སེ་བྱས་ནས་རིམ་པ་གཉིས་བྱས་ནས་ཨང་ཀི་དང་པོ་གཉིས་པ་གསུམ་པ་བྱས་ནས་བྱ་དགའ་སྤྲད་ཡག་གི་རིམ་པ་གཅིག་ཡོང་གི་ཡོད་རེད། ད་གསུམ་པ་དེ་ང་ཚོ་ད་ལྟ་ང་ཚོ་ཡིག་གཟུགས་ཀྱི་འགྲན་བསྡུར་གྱི་ལབ་ནས་ད་ང་ཚོ་ཡང་ཨང་ཀི་དང་པོ་གཉིས་པ་ཟེར་ནས་ད་ལྟ་ཡང་ཆེ་ཆུང་གཉིས་བྱས་བྱ་དགའ་གཉིས་རིམ་པ་གཉིས་སྤྲད་ཡ་བྱས། ད་ག་ནང་བཞིན་ང་ཚོ་ད་ལྟ་ང་ད་ལོ་གཅིག་གི་ནང་ད་ང་ཚོ་ད་ཡང་སྤྱི་ཚོགས་ཞབས་ཞུ་གི་ད་ཡང་བྱ་དགའ་འདྲ་བོ་ཅིག་དེ་འདྲའི་ང་ཚོ་ད་ཡང་དེ་འདྲའི་ང་ཚོ་དེ་འདྲའི་གི་བྱ་དགའ་ཅིག་སྤྲད་ཡ་ཅིག་བྱས། ཨ་ནི་གཟའ་པ་སངས་སྤེན་པ་གི་ཉི་མ་དེ་ང་ཚོ་ད་ག་རང་ད་དེ་ཚོ་གོ་སྒྲིག་ཆ་ཚང་ཡོང་གི་རེད། ད་གཟའ་ཉི་མ་འདྲ་བོ་ཅིག་ཡིན་ན་ད་ང་ཚོ་སྤྱིར་བཏང་གི་ད་ང་ཚོ་མཛད་རིམ་དེ་དང་པོ་མཛད་རིམ་དེ་འགོ་བཙུགས་བྱས། ཨ་ནི་དེ་ལ་འོག་ལ་ང་ཚོ་ད་བྱ་དགའ་གི་རིམ་པ་དེ་སྤྲད་དགོས་པ་ཚོ་གནང་བྱས། ཨ་ནི་དེ་ནས་ང་ཚོ་ད་གཙོ་བོ་དེ་ཆོལ་ཁ་གསུམ་གྱི་ད་ང་ཚོ་ད་བོད་མི་ཡོངས་སུ་རྫོགས་པ་དེ་ཆོལ་ཁ་གསུམ་གྱི་ཁོངས་སུ་མ་གཏོགས་པ་མེད་ཙང་། ཨ་ནི་ཆོལ་ཁ་གསུམ་གྱི་ད་ལྟ་གཞས་སྣ་གཙོ་བོ་བྱས་བྱས། ཨ་ནི་ང་ཚོ་ཨ་ནི་མི་མང་ཚོ་ལ་ཅིག་འགྲེམས་སྟོན་བྱས་བྱས། འོ་དེ་ཅིག་གཞས་སྣ་འཁྲབ་སྟོན་བྱས་དང་། ཨ་ནི་དེ་འདྲའི་གི་ལམ་ནས་ད་མང་ཆེ་འདྲ་བོ་ཅིག་བརྩི་སྲུང་བྱས་དེ་འདྲའི་ཅིག་ཆགས་བསྡད་ཡོད་རེད། ད་བརྩི་སྲུང་བྱས་ནང་ནས་ད་ལོ་ང་ཚོ་སྐྱབས་མགོན་རིན་པོ་ཆེ་99་གི་ནང་ནས་བརྩི་སྲུང་བྱས་གཅིག་དེ་ང་ཚོ་ད་རིམ་པ་གཅིག་ཚར་ཚར་རེད། དེ་ག་རེ་ཚར་ཟེར་ན་ང་ཚོ་དེ་ད་ང་ཚོ་ར་དང་ལུག་ཚེ་ཐར་བཏང་ཡག་གི་ང་ཚོ་རིམ་པ་གཅིག་ང་ཚོ་གོ་སྟོན་གོ་སྒྲིག་ཚོགས་ཆུང་གི་ཧྥ་རན་སི་གི་འདི་གི་ནང་ཡོད་རེད། དེ་རིམ་པ་གཅིག་དེ་ད་ཁ་སང་ཉི་མ་ཁ་ཤས་ཅིག་གོང་ལ་ད་ལྟ་ང་ཚོ་ད་ལ་དྭགས་ལ་ང་ཚོ་ར་ལུག་125་ཅིག་ཚེ་ཐར་བཏང་བྱས་བྱས། འོ་དེ་རིམ་པ་གཅིག་དེ་འགྲོ་ཚར་ཡིན་ཟེར། འོ་དེ་ཞུ་ཡ་ཡིན། ད་དེ་ནི་ད་ད་ལོ་གི་འཁྲུངས་སྐར་ཚར་བའི་གཞུག་གུ་ལ་ཨ་ནི་ལོ་གཅིག་གི་རིང་ལ་ང་ཚོ་བྱམས་བརྩེ་གི་ལོ་ཟེར་ནས་བྱམས་བརྩེ་གི་ལོ་དེའི་ནང་ལ་ད་ང་ཚོ་རིམ་པ་རིམ་པ་བྱས་ནས་ད་ཅིག་ལས་ཀ་བྱས་མང་པོ་ཅིག་ད་ལྟ་ལྷག་བསྡད་ཡོད་རེད། འདི་རིམ་པ་རིམ་པ་བྱས་ནས་ཡོང་གི་རེད་ཟེར་དེ་ཞུ་ཡ་ཡིན། ཐུགས་རྗེ་ཆེ། དེ་དང་ཕྱོགས་མཚུངས་རིག་གཞུང་དུས་སྟོན་ཐོག་མཉམ་ཞུགས་གནང་མཁན་ཁག་ཅིག་ནས་མྱོང་ཚོར་གསུངས་དོན། བཀྲ་ཤིས་བདེ་ལེགས་ཨ་ཅག་ཨ་ནི་ཧི་མ་ལ་ཡ་ཕེ་སི་ཊི་ཝལ་འདི་ག་འདྲ་རེ་བྱུང་སོང་། ཧི་མ་ལ་ཡ་ཕེ་སི་ཊི་ཝལ་ཡག་པོ་འདུག་དེ་རིང་གནམ་གཤིས་ཡག་པོ་འདུག་ཨ་ལ། ཉི་མ་ཚ་པོ་ཞེ་དྲག་མེད་པ་བྱས། ཨ་ནི་མི་མང་པོ་འདུག་ཡག་པོ་འདུག་ཡིན་ནའི་ང་ཚོ་དེ་ཚོགས་པ་དེ་ད་དེ་ལ་ལོ་ལྟར་རེ་བྱེད་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་མཚམས་མཚམས་ལ་མི་ནམ་རྒྱུན་ལས་ཏོག་ཙམ་ཉུང་བ་ཡོད་པའི་བཟོ་ལྟ་ཅིག་འདུག་ད་ཡིན་ནའི་དགོང་དག་ཆགས་དུས་ཙམ་པ་མི་མང་རུ་འགྲོ་སོང་ང་ལགས། ཨ་ནི་མི་དེ་ཚོ་ཨ་ནི་ཨ་ཅག་ཁྱོད་རང་གི་ཚོགས་པ་དེ་ཚོ་ལ་ངོ་སྤྲོད་རོགས་བྱེད། ཨ་ནི་ཨེ་འདྲ་རོགས་བྱེད་དགོས་རེད་པས། ད་ང་ཚོའི་ཚོགས་པ་དེ་TCVགི་སློབ་གྲྭ་མང་པོ་ཞེ་པོ་ཅིག་ལ་རོགས་རམ་བྱེད་ཀྱི་ཡོད་རེད། དེ་མ་ཟད་སློབ་གྲྭ་མང་པོ་ཞེ་པོ་ཅིག་ལ་རོགས་པ་བྱེད་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་བོད་པ་མང་པོ་ex-TCV ཨ་ནི་གཞན་དག་སློབ་གྲྭ་ཁག་ནས་ཕ་གི་ཚོ་ཚང་མ་དེ་ལ་ཕེབས་བྱས་ཅ་ལག་ཉོ་གི་འདུག་ཨ་ནི་ཅ་ལག་མ་ཉོས་པ་ཡིན་ནའི་ཞལ་འདེབས་འདྲ་པོ་ཅིག་གནང་ཨེ་འདྲ་གནང་གི་འདུག་དེ་བྱེད་དུས་ད་ང་ཚོའི་སྦྱིན་བདག་ཁོང་ཚོ་གཞན་དག་ལ་སེམས་ཤུགས་དཔེ་ཡག་པོ་འདུག་ཡག་པོ་འདུག་ལགས་སོ། ཨ་ནི་ཐུགས་རྗེ་གནང་། J'aimerais savoir comment a été votre expérience au Himalaya Festival et au du Tibet. Ah, j'ai passé un délicieux moment. Donc j'ai conté des contes tibétains dans la Grande Pagode. Et puis là, je suis au service de l'association Shenpen France qui représente Dzogchen Rinpoche. Voilà, Dzogchen Rinpoche qui va venir cet été en France pour un séminaire, ainsi qu'en Angleterre. Et donc il y a un centre dans le sud, vers Albi. Et voilà, en Australie et en Inde, dans le sud de l'Inde. Donc là, vous voyez, il y a la photo du monastère de Dzogchen Rinpoche. Et il a une sangha, une communauté un petit peu tout autour du monde. D'accord. Voilà. Et comment avez-vous découvert cet festival et surtout la culture tibétaine, du coup ? Alors, c'est le bouddhisme qui nous a emmenés vers la culture tibétaine. On les trouve rayonnants, pleins d'amour, un peuple tellement gentil. Alors, on est toujours contents. Et on revient chaque année, voilà, pour rencontrer, Voilà, le peuple de l'Himalaya. D'accord, ok. Merci beaucoup pour votre interview alors. Merci. Merci à vous. Himalaya Festival ག་འདྲ་འདུག་ཁྱོད་ཚོ་ཤོད་ཤེས་འདུག་ཡག་པོ་དཔེ་འདུག་ཨ་ནི། ད་སྐྱིད་པོ་འདུག་ཨ་ནི་ཁྱོད་ཚོ་ག་ཧི་མ་ལ་ཡ་ཕེ་སི་ཊི་ཝལ་ཡོང་འདོད་འདུག་འདོད་པ་ལོ་རྟག་པར་འདི་ལ་ད་སླེབས་ཀྱི་ཡོད་ཀྱི་ར། ང་ལོ་རྟག་པར་འདོད་པ་ཡོད་ཁ་ཤས་ང་དེ་དེ་སྟེ་གང་ཤེས་འཁྲབ་ཀྱི་ཡོད། འདི་སྐྱིད་པོ་འདུག Non. ཨ་ནི་ང་ཡང་རྟག་པར་གཞས་འཁྲབ་ཀྱི་ཡོད། གཞས་འཁྲབ་ཀྱི་འདུག་ཡག་པོ་ཡོད། ལགས་སོ་ཐུགས་རྗེ་གནང་། ཐེངས་འདིའི་གསར་འགྱུར་ཁག་སྙན་སྒྲོན་ཞུས་ཚར། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། ང་ཡུ་རོབ་བོད་ཀྱི་བརྙན་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་བཀྲ་ཤིས་ཡིན།